འདི་ཆ་ཚང་འདི་ཆ་ཚང་ཟིང་རྒྱ་ཞིག་བྱས། དཔེ་སྙིང་རྗེ་ཟིང་རྒྱ། ཨ་ནི་དེ་རྒྱབ་ལྗོངས་ལ་དེ་གངས་རི་བྱས། ཨ་མ་མ་མ་དེ། མི་མང་དྲགས་ཤིང་དེ་བ། ཐར་གྱི་མི་ནང་ལ། ད་རིལ་ཟེར་མཁན་དེ་ཡིན་ན་ད་དཔེ་ཡག་ད། བ་ལ། ཌེན་ཌི་ལའིན་ལབ་པ་ར། རེད། ཌེན་ཌི་ལའིན་རེད། ཁུར་མོང་རེད་ཅིག་རེད། འདི་འདི་གས་ཉོ་རེད་ནི། གཡས་གཡོན་རྒྱུ་ས། ལག་པ། Right. Right में जाओ, tulip देखना है ना। ཊུ་ལིབ་མེ་ཏོག་ལྟ་ཡ་ཡིན་ན་ལག་པ་གཡས་ཕྱོགས་ནས་རྒྱུགས། དེ་ལ་ལམ་ཁ་མི་འདྲ་བ་གསུམ་འདུག་ཕ་གི་ཕྱོགས་འགྲོ་ས་གཅིག་བྱས། དཀྱིལ་མ་དེ་འགྲོ་ས་ཞིག་འདུག་རྒད་པོ་མ་གི་འདུག་རྒད་པོ་མ་ནི་ཡར་དུ་འཛུལ་ཡོང་ར། ལག་པ་གཡས་ཕྱོགས་ལ་འགྲོ་ས་འདུག་དེ་རིང་ང་ཚོ་ནང་མི་ཆ་ཚང་དུ་འཛོམས་བསྡད་ཡོད། ལས་ཡར་དུ་འགྲོ་བསྡད་ཡོད། དཔོན་པོ་ཞིག་ལེན་ཟེར་ད་རེད། དཔོན་པོ་རྗེས་སླེབས་པ་ར་དེ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ཨ་ནི་དེ་རིང་ག་པར་སླེབས་བསྡད་ཡོད་ཟེར་ན། པ་ལམ་པུར་གྱི་ས་གནས་གཅིག་ལ་ཡ་ཨ་ནི་ང་ཚོ་ཊུ་ལིབ་མེ་ཏོག་ལྟ་ག་སླེབས་བསྡད་ཡོད། ཨ་ནི་སུ་ཡོད་ཟེར་ན་མཉམ་དུ། དེ་ཚེ་ན་ང་ཚོ་ནང་མི་ཚང་མ་ཡོད། བསྟན་འཛིན་བྱས། དེ་ཀུན་གསལ་བྱས། བསྟན་འཛིན་བསྡད་འདུག་ཨ། བཀྲ་ཤིས་བདེ་ལེགས། འདི་ངའི་བུ་མོ་ཚེ་བརྟན་གསལ་ལེ་ཀུན་ཚུར་སླེབས་པ་རེད། བཀྲ་ཤིས་བདེ་ལེགས་མ་ར། ད་རེས་ཆ་ཚང་དུ་ཚུར་འཛོམས་ཏེ་ང་ཚོ་ཡི་ཚང་མ། དེ་ལས་ཡར་འགྲོ་དེ། དེ་རིང་མེ་ཏོག་ལ་མཉེས་པོ་གནང་མཁན་ཚོ་ལ་ཡ། མེ་ཏོག་སྤྱན་འབུལ་ཞུ་ཡ་ཡིན་ད། མེ་ཏོག་ནང་ལོགས་ནས་བྱེ་བྲག་ཊུ་ལིབ་མེ་ཏོག་སྒང་ལ་ཡ་དེ་རིང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་གི་ཚན་པ་ཆགས་བསྡད་ཡོད། མཉེས་པོ་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། དེ་མི་དེ་གི་ཊར་བཏང་དེ་ཞིག་དེ། གི་ཊར་བཏང་ད། དེ་མེ་ལེ་ཕི་སེན་གྱི་གི་ཊར་རེད། ཨོ་ལེ། ཨ་ནི་འདི་ལ་དེ་ཐང་ཤིང་སྡོང་པོ་སྙིང་རྗེ་མོ་ཞིག་འདུག་དེ། ཐང་ཤིང་སྡོང་པོའི་འོག་ལ་ཡ། མི་དེ་ཚོ་པར་སྐྱོན་བྱས་ནས་བཞུགས་ཤག་ཏོག་ཏོག་དགའ་པོ་བྱས་ནས། ཨ་ནི་འདི་ལ་འབྲས་བུ་ཞིག་བཏགས་ཤག་འབྲས་བུ་དེ་ལ་ཡ། ཨིན་སྐད་བྱས་ན་ཀོརན་ཅིག་ཟེར་འདུག་ལགས་སོ། དེ་རྨ་བྱ་ག་ཅིག་ཌི་ཛའིན། དེ། རྐུབ་བཀྱག་གཅིག་གཉིས་གསུམ་བཞི་ལྔ། དེ་རྨ་བྱའི་བཟོ་ལྟ་བཟོས་བཞག་དེ། རྨ་བྱའི་བཟོ་བཀོད་ཐོག་ནས་རྐུབ་བཀྱག་ཞིག་དེ། རྐུབ་བཀྱག་རེད། ཨོ། རྐུབ་བཀྱག་འདུག་རྨ་བྱ་རེད། ད་སོ་སོ་རང་ལ་ཡ་སྦག་སྦག་དང་མོ་ཊ་དེ་འདྲའི་ཁྲིད་ཡ་ཡིན་ན། འཇོག་ས་དེ་རེད་ཤག་དེ་འདུག་ཨ། ད་ཁ་ཤས་ཤིག་དེ་སླེབས་དེ་འདུག་ཡང་། ཨ་ནི་མ་ནི་རྒད་པོ་ནི་ཡ། སྒེར་གྱི་མོ་ཊ་དང་དེ་འདྲ་ཡིན་པ་ཡིན་ན་སྦག་སྦག་ཡིན་ན་བཏང་གི་འདུག་འདི་བར་དུ་བཏང་གི་འདུག་ད། དེ་ནས་ཡང་ཨ་ནི་རྐང་ཐང་འགྲོ་ཡ་རེད་ཤག་ཡ་ནས། མི་ཁ་མེད་འདི་མི་ལས་ཤི་ད་རེད་ཡིན་ན། བ། ཁྱོད་ཆུ་ཕོ་འདི། ལས་ད་ང་ཚོ། ང་ཚོ་སླེབས་དུས། We are family. དེ་རིང་ནང་མི་ཆ་ཚང་འདིར་སླེབས་དུས། འདི་ནི་མ་ཨེ་རུ་འགྲོ་ས་འདུག་འདི་འདི་ལ་ཡུལ་ལྗོངས་དཔེ་ཡག་པོ་སྟོན་འདུག་གོ། ཕ་གི་ཕྱོགས་ཆ་ཚང་རྩི་ཤིང་རེད་ཤག་ད་ཊུ་ལིབ་དེ་སྟོན་གྱི་ན་རེད། དེ་ད་མི་ག་འདྲ་སླེབས་འདུག་འདི་ཁོང་ཚོས་ལོ་མའི་བཟོས་ཡོད་ཞིག་དེ། གང་འདྲ་བཟོས་འདུག་སྙིང་རྗེ་མོ། བཙོང་ཡ་འདུག་ས་མི་མ། ཡ་ད་སྐྱེད་ཚལ་ནང་ལ་ཡ་སྟོན་གྱིན་ད། དེ་མི་ཞེ་པོ་སླེབས་ཤག་དེ་འདུག་ཨ་ད་དེ། རྣམ་པ་ཚོ་གཟིགས་ད་ད། དེ་རིང་གཟའ་ཉི་མ་རེད་བ། དེ་ག་ལ་མི་ཞེ་པོ་སླེབས་ཤག་ཕེབས་ཤོག་ད་དེ་ཡི་དེ་ག་རེ། དེ་མེ་ཏོག་དེ་ར་ཡ་ད་དེ་དུས་ཚོད་རྫོགས་ཚར། དུས་ཚོད་རྫོགས་ཡིན་ཟེར་ར། ཁོ་དུས་ཚོད་རྫོགས་རེད་དེ་ཉིན་རྒྱ་གཅིག་ལྷག་ད། མེ་ཏོག་འདི་རིགས་འགྱུར་དང་དུས་ཚོད་རྫོགས་ཡིན་ཤག་དེ། ཁོ་ཚོ་ཚང་མ་བསྡད་ཤག་ དེ་གང་མེ་ཏོག་ཚང་མ་གོ་ཚར་དོ་དེ། ཚོན་ལ་ཀ་ལར་གཉིས་ཡོད་རྒྱུ། ཚོན་ལ་གཉིས་ཡོད་རྒྱུ་ཚང་མ་ཚོན་ལ་གཉིས་ཡོད་རྒྱུ་དེ་ཚང་མ། དེ་ནས་ཕོ་ཆེ་དེ་ཚོན་མདོག་གཉིས་ཡོད་རྒྱུ་དེ་ཤག་ད། ཕ་གི་དམར་པོ་དེ་ཚོན་ལ་གཉིས་ཡོད་རྒྱུ་ཤག་འདི་ད་ཊུ་ལིབ་དུ་མང་དུ་ད། མ་ནས་གཉིས་ཡོད། ནི་ཟུར་ལ་ཕ་ལྗང་གཉིས་ཡོད། མི་སྲིད་ད། ཡི་གེ་དེ་ད་དུས་ཚོད་རྫོགས་བྱས་ནས་ད་དུས་ཞག་གཅིག་དེ་ཐོག་དེ་གཅིག་གཅིག་གཅིག་གཉིས་མ་གཏོགས་མང་ཆེ་རེད་ཤག་དེ་ད་གོ་ས་དོ། ཨ་ནི་ཁོ་རང་གི་དུས་ཚོད་དེ་སྤྱི་བཏང་འདིར་ཤག་སྤྱི་ཟླ་2་པའི་ནང་དུ་འགོ་བཙུགས་འདུག་ཨ། 2་པའི་ནང་འགོ་བཙུགས་པ་བྱས། ཧི་མ་ཅལ་ནང་ཡིན་ན་འདི་འདྲ་ཤག་སྤྱི་ཟླ་3་པའི་མཇུག་ཏུ་བ་ནི་མཇུག་བསྡུས་ད་གོ། འོ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཤག་ད་ཡང་ས་གནས་གཞན་པ་ལ་ཡང་འདི་གི་དུས་ཚོད་འདི་དུས་ལོགས་ལོགས་འདྲ་ཞིག་འདུག་ཨ། ཨ་ནི་ཧི་མ་ཅལ་ནང་ལོགས་ནས་འདི་གི་དེ་ན་ཊུ་ལིབ་གར་ཌེན་འདི་ཊུ་ལིབ་ཀྱི་སྐྱེད་ཚལ་སོགས་ར། འོ་འདི་ཆེ་ཤོས་འདྲ་ཞིག་རེད་ཤག་ད་འདི་པ་ལམ་པུར་འདི། དེ་བར་ད་ཁོ་རང་ཚོ་འདི་བཞིན་མཛེས་རྒྱན་གྱི་ཚུལ་དུ་དཔྲངས་བཞག་པ་ཞིག་རེད་ཤག་བཟོས་ཅན། ད་དེ་ཚོན་མདོག་རྣམས་ཚོན་མདོག་འདྲ་མིན་སྣ་ཚོགས་འདུག་ཨ། དེ་ཚང་མ་འདི་ཤག་ཊུ་ལིབ་མེ་ཏོག་སེར་པོའི་གི་ཁ་དོག་ཡོད་མཁན་རྐྱང་རྐྱང་ཞིག་རེད་ཤག་དེ་ཡི་ད་དུས་ཚོད་རྫོགས་ཡིན་ཟེར་བ་ད་དེ་སྤྱི་བཏང་དེ་དམར་པོའི་རིགས་ཤིག་ཤག་ད་མང་ཆེ་གོ་ཚར་དོ་དེ། ཧའི་མའོ། བ། དེ་ནས། དེ་དུས་ཤིག་དེ་དཀར་པོའི་སྡེ་ཚན་ཞིག་དཀར་པོ་འདི་ཡག་པོ་བསྡད་ཤིག་དེ། ད་དེ་ཚོན་མདོག་གཉིས་ཅིག་འདིར་འདུག་བ། ད་དེ་མང་ཆེ་ས་ཞིག་གོ་ས་ཞིག་དེ། དངོས་གནས་ཀྱི་དུས་ཚོད་འབྱོར་དེ་ཡོང་ཡ་དེ་སྤྱི་ཟླ་3་པའི་འགོ་སྟོད་དུ་བ་ཡོང་བ་ཡིན་ན། ཨ་ནི་དཔེ་ཡག་པོ་ཡོད་ས་རེད། ད་ང་ཚོ་སྤྱི་ཟླ་3་པའི་གི་གཞུག་ཏུ་བ་གཞུག་ཏུ་བ་ཡོང་བ་རེད་བ། དེ་ཆ་ཚང་འདི་བཞག་དམར་པོའི་སྡེ་ཚན། འདི་ཆ་ཚང་ཟིང་རྒྱ་ཞིག་རེད། དཔེ་སྙིང་རྗེ་པོ་ཟིང་རྒྱ་འདི་ཆ་ཚང་རེད་བསྡད་ཤག་དོ། ཡག་པོ་བསྡད་ཤག་འདི་ཆུང་བ་ཞིག་དོ། འདི་ཆ་ཚང་མོ་མེན་ཞིག་མོ་མེན་གྱི་དོ། འདི་ཆུང་བ་རེད་ཤག་དོ། ཕ་ཆུང་བ་དེ་ལའིན་དེར་དམར་པོ་དེ་ཡག་པོ་དེ། རྒྱབ་ལྗོངས་ལ་དེ་གངས་རི་བྱས། ཨ་མ་མ་མ་དེ་རི་རྩེ་མོ་ལ་ཡ། གངས་རི་གི་བཏུམས་བཞག་འདི་འགའ་ཤས་པར་རྒྱབ་ནས་ཁྱོད་ཤི་དེ། ཡུལ་སའི་དེ་པར་རྒྱབ་ནས་ག་ཡིན་དེ་མ་ཤེས། ཨ་མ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 ། དེ་ལ་ད་དེ། སེར་པོ་དང་དཀར་པོ་ག་ཚོད་སྙིང་རྗེ་དང་། ངས་འདི་ཚང་མ་སེར་པོ་རེད། སེར་པོ། ད་འདི་དཀར་པོའི་སྡེ་ཚན་རེད་ཤག་དཀར་པོ་དཔེ་ཡག་པོ་ཞིག་སྟེ། དེ་སིང་གེར་ཞིག་སྟེ། མི་མང་དྲགས་ཤིང་དུ་ར་ཐར་གྱི་མི་ནང་ལ། ད་འདི་དམར་པོ་བྱས། དེ་དམར་པོ་འདི་ཕྱོགས་དེ་ཡག་པོ་འདུག་ཡ། རོ། གཅིག་གྲིབ་ནག་འདྲ་ཞིག་ཡག་པོ་ར་ནི་གཅིག་ཡིན་ས་རེད། འདི་གངས་ཀྱི་མེ་ཏོག་དེ་ཡང་སྙིང་རྗེ་མི་འདུག་ད་དེ་སུ་མ་འདྲ་ཞིག་འདུག་མེ་ཏོག་ལ། མེ་ཏོག་གཏོང་བ་ག་རྨ་བྱ་རྨ་བྱ་རེད་འདུག་རྨ་བྱ། དེ་ད་ད་མ། ལག་པ་འཆང་ཡིན་མེད་ཡིན་ད། ལག་པ་འཆང་མེད་ད་ཡོད་ར་མ་ཁ་ཆེ་ལག་མ་འཆང་། ཁེ་ད་ཆི་མི་ར་ད། ད་ད་ད་ཚོན་ཁྲ་གཉིས་སུ་ར། སྙིང་རྗེ་ལ་ཌི་ཛའིན་དུ་འདྲ། དེ་ཁུ་ཚན་དེ་ཅིག་དེ། ཨོ་ཡ། དེ་ཡང་མགོ་གཉིས་ཡོད་རེད་དེ། དེ་ཕ་ནི་སྐྱེ་སྒོར་ཅིག་ཡིན་མ་ཅིག་སྐྱེ་སྒོར། རྐང་ཆ་ཚང་ཕྱིར་བ་མེ་ཏོག་འདི་ཚོའི་རིགས་འདིར་ཞིག་དེ། དེ། དེ་ལ་མ་རེད་ཟེར་རྒྱུ་ལ། དེ་ཧེ་མི་ད་དེ། དེ་མ་འདྲ་ཞིག་རེད་དེ། ཨ་ས། གོ་མདའ་མི། རེད་པ། གོ་མདའ་ཡི་མེ་ཏོག་ཨ་སྟེ་འདི་ད་ད། དེ་མེ་ཏོག་དེ་གི་མིང་ལ་དེར་ཤ་ཨིན་སྐད་དུ་ཞུས་པ་ཡིན་ན། A bird of paradise ཟེར་དོ། A bird of paradise། བོད་སྐད་ནས་ཡིན་གོ་ཚོད་མ་སོང་། རྣམ་པ་ཚོ་ཚིག་མཛོད་སྔོག་གི་ནས་འདྲ། གུ་གལ་གྱི་ནས་གཟིགས་ཀྱི་ནས་ལ་ཅིག་གཟིགས་རོགས་གནང་། མེ་ཏོག་འདིའི་མིང་ལ་ཡང་བོད་སྐད་ཐོག་ནས་དྲན་མ་མེ་ཏོག་ཟེར་འདུག་ཨིན་ཇིའི་ཐོག་ནས་འདི་ཟེར་གོ། ཨའི་རིས། འོ་དེ་འདྲ་ཅིག་རེད་ཤག་ये फूल आने चाहिए। चलो। ག་འདྲ་འདུག་དེ་རིང་། Garden garden हो गया। རྒྱབ་ལྗོངས་ལ་ག་རེ་འདུག་མེ་ཏོག་ཡོད་སྙིང་རྗེ་ཞིག་མེ་ཏོག་སིབ་སིབ། དེ་མེ་ཏོག་སིབ་སིབ་དེ་གཉིས་རེད་འདུག་དེ་འདི་ཕྱོགས་ལ་ཡང་སྙིང་རྗེ་མོ་འདུག་རྩི་ཤིང་། དེ་ད། ད་རིལ་ཟིན་འདི་འདྲ་ཡིན་ན་ད་དཔེ་ཡག་འདུག་ག་ལ། རྩི་ཤིང་འདི་འདྲ་གཉིས་གཉིས་སྤུ་རུ་ལ་འདི་འདྲ་ལྗང་གུ་རེ་ལྗང་གུ་རེ་རེ་འདུག་དེ་དོ། དེ་ལས་ནང་ལོགས་ནང་ལོགས། དེ་ད། དེ་འདྲ་ད་དེ་ནང་ལོགས་དེ་འབྲས་བུ་བཏགས་ཡོད་རེད་ཞུ་མི། རྩི་ཤིང་། ཝའོ་ད་དེ་དེ། ཧ། དྭངས་གཙང་འདུག་ཟེར། ཞི་ན་ཚོད་རེ་ཞིག་ཀུན་གྱི་ཁ་ཡིན། ཨ་ལས་འདི་རེ་ཞིག་འབྲས་བུ་འདི་ཟེར། དེ་ཤིང་སྡོང་འདི་གཉིས་གཉིས་པོ་རུ་འདི་རེ་རེ་འདུག་འདི་ག་རེད། ཞི་མི་ར། རི་ཞི་མི་མ་རེད། རི་ཞི་མི་འགྲོ་ཞིག་འདུག་ད་ཕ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 ། ཤུག་དུམ་རེད། དེ་ཚང་མ་བཟོ་ལྟ་ད་ཚོགས་ནང་ཞིག་དེ། གང་དུ་འགྲོ། དང་པོ་ལ་ཡིན་ན། ཕུ་ལ་ད་དེ། ད་ང་ཚོ་གདོང་པ་ཐོར་ཟེར་སོང་། དེ་རྩི་ཤིང་མིང་ག་རེ། གང་ཞིག་ཌེན་ཌི་ལའིན་ལབ་པ་ར། རེད། ཌེན་ཌི་ལའིན་རེད། ཁུར་མོང་རེད་ཅིག་རེད། ཁུར་མོང་ཨ་མེ། ཁུར་མོང་ཡིན་གྱི་མེད་ཡོང་དེ་དེ་སྨན་གྱི་མཆོག་མཆོག་གྱུར་རེད། སྨན་བཟོ་ཡ་ར། རྩི་ཤིང་འདི་ཚོ་གི་རང་ཡང་སོན་ཡག་མ་ཕར་ཚུར་ཁྱབ་སྤེལ་བྱེད་ཡ་ལ་མི་འདའ། ཨ་ནི་འདི་གཅིག་དཔེ་སྟོན་ཡ་རེད། དཔེ་སྟོན་ཡ་ལ་ཡག་པོ་དཔེ་རེད་དེ། འདི་ར་རྩི་ཤིང་གི་སོན་ཞིག་དང་། འདི་རླུང་བུ་ཡི་ར་ནི་ས་ཆ་ག་བ་ག་ས་སྐྱ་འགྲོ་ཐོར་ར་ནི་ཐ་འདུག་ར། ད་འོ་ད་ང་བུ་ཡིན་ད། དེ། ཁོ་རང་ས་ཆ་སྐྱེ་ས་ནས་རང་ཁོ་རང་གི་སོན་ཚང་མ་ས་ཆ་ག་བ་ལ་རླུང་གིས་ག་བ་ག་ས་ཁྱེར་འགྲོ་བ་རེད། འོ་དེ་དཔེ་དེ་ཡག་པོ་རེད། མཚམས་མཚམས་མ་ཞིག་རག་མིན་ད། དེ་རེད། སྤུ་གུ་ཚོ་ལ་སློབ་ཁྲིད་བྱེད་དུས་ར། རེད་འོ་དེ་དེ། ཐུགས་རྗེ་གནང་། ད་འདི་ཌེན་ཌི་ལའིན་ཐོག་ལ་སློབ་ཚན་ཁྲིད་སྐོར་དང་དེ་འོང་ག་ནས་སེ། དང་པོ་ཡན་ལ་ཁོ་སྐྱེས་དུས་ར་ཨིན་དེ་མེ་ཏོག་སེར་པོ་རེད་ད། འདི་རྗེས་ལ་ག་ལེ་ག་ལེ་ཁོའི་སོན་འགྱུར་འགྲོ་དུས་དཀར་པོ་ཆགས་འགྲོ་གི་རེད་ས། ཨ་ལེ། འདི་ནས། འདི་ནས་ར། རླུང་བུ་དུས་ཨ་ནི་ཁོང་ལྷགས་པ་རྒྱག་ར་ས་ཆ་ཕྱོགས་གང་མ་ག་བ་ས་ལ་ཁྱབ། ག་བ་སྐྱེ་ཡོང་ར། རྩི་ཤིང་འདི་མུ་མཐུད་གནས་འོར་དེ་འཛམ་བུ་གླིང་ལ་རྩི་ཤིང་གང་ཚང་། ཨ་མ་ཅང་ང་ལ། ཡེ་ང་ཅང་ཤོས་རེད། ཨ་མ་ཅང་ང་ལ་ལ་སོ། དེ་ད་རུང་དེ་ལྟ་ག་ལས་སོ་དེ། དཔེ་མི་མང་པོ་སླེབས་འདུག་རིང་། སློབ་གྲྭ་སྤུ་གུ་ཡིན་ཟེར་ཏེ། རླངས་འཁོར་ག་ཕྱིན་ནས་ཤ་ད། ད་རུང་མ་ནས་ཡོང་གི་ཡོང་གི་ཅིག་འདུག་འདི་ཅི་ལ་འདིར་འདུག་ཨ། ཁྱོད་ཀྱི་མཇུག་རྫོགས་ཡས་དེ་སྤྱི་ཟླ་3པའི་ནང་མཇུག་རྫོགས་འདུག་ཨ། བཞི་པ་ནས་བ་ཡོང་དུ་མ་ནུ་མི་ཚེ་ཟིན་ས་མ་རེད། འོ་དེ་འདྲ་ཅིག་རེད་དོ་ཞུ་ཡ་ཡིན། ད་དེ། ཤུག་པའི་སྡོང་པོ་དེ་འོག་ལ་ཡང་ངལ་གསོ་རྗེས་སུ་འདེད་དེ་ལྷོད་ལྷོད་བྱས་ནས། ཕ་ཆུང་འོག་ལ་རྒྱ་གར་ཞིག་དེ་ངལ་གསོ་འདེད་དོ། ང་ཚོ་དེ། ཨ་ནི་དེ་འདི་ཚང་མ་འདི་རེད། བྱ་ཤིང་རེད། ཨོ། ད་མར་འགྲོ་ཙང་པ་ལམ་པུར་གྱི་སྐྱེད་ཚལ་ནང་ལོགས་ཀྱི་ཕྱོགས་གཅིག་ལ་ཆ་ཚང་ཞིག་བྱ་ཤིང་རེད་ཤག་ཡ། ཁོང་ཚོ་རང་ཡང་འདི་རྒྱ་ཆེན་པོ་འདུག་ད། འདུག་ང་ཚོ་ལྟ་ཡ་ལེ་ཚན་འདི་གྲུབ་སོང་། ད་མར་ལོག་འགྲོ་གི་ཡོད། ད་རུང་གི་ཕྱི་ལོགས་ནས་བསྡད་ཁ་མེད་བདེ་མོ་ཡོང་གི་བསྡད། ད་སྦག་སྦག་བཏང་ཡོང་གི་འདི་ནས་ཏུ། རླངས་འཁོར་ཡོང་གི་ད་མ་ནི་ཡ། ཡང་བསྐྱར་རླངས་འཁོར་ཅིག་སླེབས་སོང་། འདི་ཤིང་སྡོང་སྙིང་རྗེ་མོ་གཉིས་ཟེར། ད་ང་ཚོ་མར་རྒད་པོ་ཡོད་ས་ལ་མར་ཐོན་འགྲོ་གི་ཡོད། གཡས་གཡོན་ཁོར་ཡུག་འདི་འདྲ་རུ་ཞིག་འདུག་གཟིགས་དང་། དེ་ལ་རྒྱ་གར་གྱི་རྒྱལ་དར་དེ་སྒྲེང་འཛུགས་བྱེད་ཆོག་ཆོག་བྱེད་བྱེད་བཞག་ཤག་ཆེ་ཐག་ཆོད་ཞིག་འདུག་ཡ་ད་རུང་དེ་ཡོང་འདུག་དེ། ཟླ་བ་འདིའི་ད་ཐ་མ་འགྲོ་བཞིན་ས་རེད། འདི་ཕྱི་ལ་ཕྱི་ཟླ་4པ་ནས་ནི་ཁོང་ཚོ་དེ་ཡོད་མ་རེད་ཟེར་གི་འདུག་མེ་ཏོག་དེ་གི་ཆ་ཚང་གི་ལོ་མ་མར་ཟགས་འགྲོ་གི་འདུག་ཨོ་དེ་འདྲ་རེད་ཤག་རྣམ་པ་ཚོ་རྗེས་ལ་ཡང་ཕེབས་པ་འདྲ་ཡིན་ན། སྤྱི་ཟླ་2པའི་ཟླ་གཞུག་དང་3པའི་དཀྱིལ་དེ་བ་ལ་ཕེབས་ཐུབ་ན། མེ་ཏོག་ཚང་མ་ཁྲ་ལྷམ་མེ་ཤར་བའི་དུས་ཚོད་ཡིན་ཟེར་བ། ད་ལྟ་འདི་དུས་ཚོད་ཡག་ཤོས་རེད་ཤག་ད་ང་ཚོ་འདི་པ་ཡིན་ན། ཧི་མ་ཅལ་ནང་ལོགས་དམིགས་བསལ་གྱི་པ་ལམ་པུར་འདྲ་པོ་ཆ་བཞག་ན། ས་གནས་གཞན་པ་ལ་ཡང་སོ་སོ་སོའི་འགྲོ་སྟངས་ལོགས་ཀ་འདུག་ཨ། ཡང་སྤྱི་ཟླ་5པ་བར་དུ་ཡོད་དེ་ངས་ད་4པ་ཆ་ཚང་ཡོད་དེ་ངས་སོགས་པ། འོ་དེ་འདྲས་འདུག་ཞུ་ཡ་ཡིན། དེ་རྒད་པོའི་འགྲམ་ལ་ཡང་དེ་ཊུ་ལིབ་འདི་ཁོང་ཚོས་བཏབ་འདུག་འདི་གི་བཟོ་བཀོད་དེ་སྙིང་རྗེ་མོ་ཞིག་རེད། मैं टेंट में भी नया नया खुला था ये, एकदम नया। འདུག་འགྲོ་ད། ད་དེ་འདི་རེད་དེ། འདི་ལ་ཡང་། དེ་ལ་འཛིན་བྱང་གཏོགས་དགོས་ཀྱི་མི་འདུག་རིན་པ་སྤྲད་མ་དགོས་ཐོག་ནས་ཡང་འཛུལ་འཇུག་གི་འདུག་ཞུ་ཡ་ཡིན། ད་དེ་ཁྱེད་རང་ཚོ་རྣམ་པ་ཚོ་དུ་བ་ལ་ཕེབས་པ་ཡིན་ན་ཡོང་སྟངས་འདུག་ཟེར། ཕ་ནས་ཚུར་ཡོང་བ་ཡིན་ན་ཕ་ནས་སྦིར་དང་སུ་ཇ། ཨ་ནི་བེ་ཇ་ནཱཐ་བརྒྱུད་ནས་ཚུར་ཡོང་རོགས། འདི་ནས་ཕར་འགྲོ་བ་ཡིན་ན་ལམ་ཁ་ཕར་འགྲོ་ན་པ་ལམ་པུར་ཟེར་བ་རེད། འདི་དུས་ཚོད་འདིར་བསྡད། ཁ་བྱང་ཕ་གི་འགྲོ། ཁ་བྱང་འདི་གཏོང་རོགས། འདི་རེད་ཤག CSIR Institute of Himalayan Bioresource Technology། ཨ་ནི་རྒྱལ་སྒོ་འདི་ནང་འཛུལ་རེད། ཨ་ནི་ཊུ་ལིབ་གྷར་ཌེན་ཕྱོགས་ལ་ར། ཊུ་ལིབ་སྐྱེད་ཚལ་ཅིག་འགྲོ་ན་ཤོག་གཡས་ཕྱོགས་འགྲོ་འདུག་ཞུ་ཡིན། ཡ་མཉམ་དང་མཉམ་དང་ཧོ། KFC། वो तो ये वाला सर। ཡ་ད་ང་ཚོ་བི་ཤཱལ་ནང་ལ་ཡོད། ཅ་ལག་དེ་འདྲའི་འགའ་ཤས་ལྟ་ག་ལེན་པ། འདི་འདི་གས་ཉོ་རེ་ཡིན། ཆ་ཡོད་བས། ག་རེ་ཁུ་ཆ་ག་ལེ། ག་རེ། Rainbow mud slime. འདི་གཉིས་མཉམ་དུ། Slime རེད། Buy one get one free. Slime རེད། Rainbow mud slime. ཡིན་པས། མ་གཅིག་ག། ཨོ་ད་ང་ཚོ་ཉོ་ཆ་དེ་ཚང་མ་ཚར་སོང་སྟེ། ཞོགས་ཙེ་ཉོས་དེ་གང་། འདི། དེ་ཆ་མ་ཉོས། ད་དེ་ལ་ཚོང་ཁང་གསར་པ་ཅིག་སླེབས་འདུག Mister DIY ཕ་ཆུང་བ་འདུག་འདི་ཕྱོགས་ལ་དེ་སི་ཨར་ཨེམ་རེ་མོན་རས་ཆ་བཙོང་ཡ་རེད་ཤག་དེ་ནང་བཞིན་འོག་དེ་ལ་ནིའུ་ཤང་ཀར་ལབ་ཞིག་འདུག་དེ་བཞིན་འོག་ལ་དེ་ཝུཌ་ལེན་གྱི་ཚོང་ཁང་ཞིག་འདུག་འོ་འདི་གསར་པ་རེད་ཤག་ལགས་སོ། ཨ་ནི་དེ་རིང་བརྙན་འདི་དེ་འདྲའི་ཅིག་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། རྣམ་པ་ཚོ་བརྙན་འདི་སྤྲོ་པོ་ཡོང་ཡ་འདུག་ཟེར་བ་ཞུ་གི་ཡོད། ཨ་ནི་གཙོ་བོ་ངེད་ཀྱི་ལྟད་མོ་གཟིགས་མཁན་གསན་གཟིགས་གནང་མཁན་གསར་པ་དེ་འདྲ་ཡིན་པ་ཡིན་ན། ཚོགས་ཞུགས་གནང་རྒྱུ་ཐུགས་མ་བསྙེལ་བ་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ཡི་བསྐལ་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས། ཨ་ནི་དེ་ལ་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།